དེ་རིང་གླེང་མོལ་གྱི་ལེ་ཚན་འདིའི་ནང་གསུམ་བཅུ་དུས་དྲན་གྱི་སྲུང་བརྩི་དང་དེའི་ལོ་རྒྱུས་ཀྱི་གལ་གནད་ཀྱི་སྐོར་གླེང་རྒྱུ་ཡིན། དེ་རིང་ང་ཚོའི་སྐུ་མགྲོན་གསུམ་གདན་ཞུ་བྱས་ཡོད་པའི་ནང་ནས་དང་པོ་དེ་རྒྱ་གར་དུ་བཞུགས་པའི་བོད་ཀྱི་རྩོམ་པ་པོ་དང་བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་དང་། ཨ་ནི་དེ་ནས་ལྷོ་ཁ་ལི་ཧྥོར་ནི་ཡ་མོན་ཊི་རོ་འཇམ་དབྱངས་ཆོས་འཁོར་གླིང་གི་མཁན་རིན་པོ་ཆེ་སྐལ་ལྡན་མཆོག་ཨ་ནི་དེ་བཞིན་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་ཚོགས་པའི་གི་ཚོགས་གཙོ་བཀྲ་ཤིས་ལག་བཟང་ལགས། ཁྱེད་རྣམ་པ་གསུམ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡག་དང་། ཨ་ནི་དྲི་བ་དང་པོ་དེ་བསྟན་འཛིན་བརྩོན་འགྲུས་ལགས་ཡིན། ད་ད་ལོ་གསུམ་བཅུ་དུས་དྲན་ཐེངས་63པ་དེ་ཆགས་བཞིན་ཡོད་རེད། ཨ་ནི་དང་པོ་དེ་གསུམ་བཅུ་དུས་དྲན་གྱི་ལོ་རྒྱུས་ཀྱི་གནད་འགག་དེ་སྐོར་ལ་མདོ་ཙམ་ཅིག་གསུང་རོགས་བྱེད་དང་། སྐར་མ་2་ཙམ་གྱི་ནང་ལོགས་ལ་བསྟན་འཛིན་བརྩོན་འགྲུས་ལགས། ད་གསུམ་བཅུ་དུས་དྲན་ང་ཚོས་ད་ལོ་ནས་ལོ་བར་དུ་སྲུང་བརྩི་ཞུ་གི་ཡོད་རེད། སྤྱིར་བཏང་གནས་ཚུལ་མ་ཤེས་པ་ད་གང་ཡང་ཡོད་མ་རེད་དེ། མི་རབས་གསར་པ་ལ་ཡ་ཨ་ནི་འགྲེལ་བཤད་ཅིག་ཞུས་པ་ཡིན་ན། གསུམ་བཅུ་དུས་དྲན་ཟེར་མཁན་འདི་1959ཟླ་བ་3པའི་ཚེས་10ཉིན་མོ་འདི་ལ་ཡ་བོད་མི་མང་ལྷག་པར་དུ་གཞི་རིམ་མི་མང་རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་གི་གནས་སྟངས་དེ་གསལ་བོ་ཅིག་ཆབ་སྲིད་ཀྱི་ཐོག་ནས་ཤེས་བྱས། འདི་གི་གནད་འགག་ལ་ཡ་མི་མང་རང་སྒེར་ལངས་བྱས་ནས། ད་རྒྱ་མི་གིས་བོད་བཙན་གནོན་བྱས་པ་དེ་ལ་ཡ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཁས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་བྱས་ནས་འབོད་སྒྲ་གསུམ་སྒྲོག་ཡོད་རེད། འབོད་སྒྲ་གསུམ་དེ་ལ་ཡ་དང་པོ་དེ་བོད་རང་བཙན་ཡིན། གཉིས་པ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་གསུམ་པ་དེ་ལ་ཡ་རྒྱ་དམར་བོད་ནས་མཐར་སྐྲོད་བཏང་གི་ཡིན་ཞེས་བྱས་འབོད་སྒྲ་གསུམ་འདི་སྒྲོག་བྱས། གང་ཅི་བོད་གཞི་རིམ་མི་མང་ལངས་བྱས་རྒྱ་མིས་བཙན་གནོན་བྱས་པ་དེ་ལ་ཡ་རྩ་བ་ཉིད་ནས་ངོས་ལེན་མ་བྱས་པ་དང་ངོ་རྒོལ་ཡོད་ཅེས་རྒྱ་མི་ལ་ཡ་ཁ་གཏད་བཅག་ཡས་ཀྱི་ཐོག་ནས། ཨ་ནི་མི་མང་གི་བསམ་བློའི་ཆབ་སྲིད་ཀྱི་ཐོག་ནས་བསམ་བློ་བསྒྱུར་བཀོད་དང་། འདིའི་གི་ཨ་ནི་མི་མང་ཡར་ལངས་པའི་གི་གནས་སྟངས་འདི་ཡིན་པ་སོང་ཙང་། ཨ་ནི་དེ་ནས་ང་ཚོ་ད་གསུམ་བཅུའི་དུས་དྲན་སྒེར་ལངས་ཀྱི་འདི་ང་ཚོ་ད་ད་ལྟ་བར་དུ་ལོ་བཙན་བྱོལ་ལ་སླེབས་ནས་བྱས་ད་འདི་བར་དུ་ང་ཚོ་ད་སྲུང་བརྩི་ཞུ་གི་ཡོད་རེད། ཞུས་པ་ཅིག་བྱས་ད་ཕ་ནས་ད་1959ནས་ད་ལྟ་བར་དུ་བརྩིས་པས་ན་རྒྱུན་མ་ཆད་པ་བྱས་པའི་རྐྱེན་གྱིས་ད་མི་རབས་གསར་པ་ཡིན་པ་ཡིན་ནའི་འཐབ་རྩོད་རྒྱུན་ལེན་བྱེད་ཐུབ་ཡ། ཨ་ནི་ལྷག་པར་དུ་ཚེས་གྲངས་གཅིག་ངོས་སུ་ཟིན་བྱས་དེ་དུས་བོད་གཞུང་ལས་བྱེད་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ནའི་རེད། གྲྭ་པ་ཨ་ནི་མ་བྱན་སུ་འདྲ་ཅིག་ནས་ཚང་མ་ཁྲོམ་གཞུང་གིར་ཐོན་བྱས། 1959ཟླ་བ་3པའི་ཚེས་10ཉིན་མོ་དེ་ད་སྲུང་བརྩི་རང་བྱོས་བྱས། ཚང་མ་མར་ཐོན་བྱས་ངོ་རྒོལ་སྐད་འབོད་དེ་ཨ་ནི་སྔོན་མ་ག་རེ་བྱུང་པ་དེ་དྲན་གསོ་གཅིག་དང་། ཨ་ནི་འཐབ་རྩོད་དེ་རྒྱུན་འཁྱོངས་བྱེད་ཡ། ཨ་ནི་དྲན་གསོ་རང་བྱེད་ཆེད་དུ་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡ་རྒྱ་གྲགས་བོད་གྲགས་བྱས་བྱས་ངོ་རྒོལ་དེ་བྱེད་ཀྱི་ཡོད་རེད། ལགས་སོ། བཀྲ་ཤིས་ལག་བཟང་ལགས། འདི་སྒང་ལ་ཁྱེད་ཀྱིས་ཡང་ཅིག་ཁ་སྣོན་གང་གསུང་ཡ་ཡོད་ན། ཡང་ལྷག་པར་དུ་ད་ལྟ་ཅིག་བོད་མི་དེ་ཚོ་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་སྒེར་ལངས་བྱས་པ་རེད་བསམ་གྱི་ཡོད་རེད། དེ་ལབ་དུས་ཡང་ཅིག་འཆར་གཞི་དང་དེ་ཚོ་གང་ཡང་མེད་པའི་ཐོག་ནས་སེམས་པ་ནང་ལ་ག་རེ་ཚོར་བ་དང་ཨ་ནི་དྲན་པ་དང་འདི་འདྲའི་གི་ཐོག་ནས་ཅིག་བྱས་པ་འདྲ་བོ་ཅིག་གོ་དགོས་ཡོད་རེད། ག་འདྲ་རེད། ལགས་རེད། ད་ད་ལྟ་གསུམ་བཅུའི་དུས་དྲན་ཐེངས་མ་དང་པོ་དེའི་སྐབས་ལ་ཡ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ཆོལ་གསུམ་སྤུན་ཟླ་ཚོའི་ངོས་ནས་མ་གྲོས་བསམ་པ་གཅིག་མཐུན་གྱི་གནས་སྟངས་དེ་ག་འདྲས་ཆགས་པ་རེད་ཞུས་པ་ཡིན་ན། སྐབས་དེ་དུས་ད་བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ད་ང་ཚོས་ག་རེ་ཞུ་དགོས་རེད། དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུའི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཡ་རྒྱ་ནག་དམར་པོའི་གཞུང་གི་ཐབས་ཇུས་ཅིག་གི་ཐོག་ནས་ཉེན་ཁ་ཡོད་པ་དེ་བོད་མི་ཚོས་ཤེས་པའི་ཐོག་ནས་རང་བཞིན་གྱིས་བཟོད་མ་ཐུབ་པའི་ཐོག་ནས་ཨ་ནི་ནོར་བུ་གླིང་གའི་མཐའ་འཁོར་ལ་ཡང་འཛོམས་བྱས་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་སྲུང་སྐྱོབ་བྱེད་ཡ་རེད། དེ་དང་མཉམ་དུ་རྒྱ་ནག་དམར་པོའི་གཞུང་གིས་ད་ལྟ་བསྟན་འཛིན་བརྩོན་འགྲུས་ལགས་གསུངས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་ཡ་དང་བོད་རང་བཙན་ཡིན་པ་རྒྱ་མི་བོད་ནས་ཕྱིར་སྐྲོད་དགོས་ཀྱི་ཡོད་པ་དེ་འདྲས་ཀྱི་དགོས་འདུན་གྱི་ཐོག་ལ་ཡ་ད་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་འཛོམས་པ་དེ་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་སྐབས་དེ་དུས་གོ་སྒྲིག་བྱས་བྱས་ཚང་མ་ལོག་དེ་ཤོག་ཨ་ཟེར་བྱས་ནས་ང་ཚོ་ཚོགས་པ་འདྲ་བོ་དེ་འདྲས་བྱས་ནས་གོ་སྒྲིག་ཞུ་མཁན་དེ་འདྲས་གང་ཡང་ཡོད་མ་རེད། གཅིག་དེ་རེད། གཉིས་ནི་ད་དེ་ནས་བྱས་ནས་ད་ལྟ་བར་དུ་ག་ཞུ་རེད། འཛམ་གླིང་ནང་ལོགས་ལ་ཡ་གསུམ་བཅུའི་དུས་དྲན་གྱི་ལས་འགུལ་སྤེལ་བའི་སྐབས་ལ་ཡ་ང་ཚོ་ཚོགས་པ་དེ་འདྲ་གི་གོ་སྒྲིག་ཞུ་གི་ཡོད་རེད། དེ་ལས་མི་མང་ཚོ་ཡོང་མ་ཡོང་དེ་མི་མང་ཚོའི་རང་དབང་རང་རེད། ཡིན་ནའི་མི་མང་ཚོའི་ངོས་ནས་ཨ་ནི་རྦད་དེ་སོ་སོ་གི་ངོས་ནས་གསུམ་བཅུའི་དུས་དྲན་ཉིན་ཀ་ད་བོད་ནང་ལོགས་ལ་རྒྱ་ནག་དམར་པོའི་གཞུང་གིས་བོད་མི་མང་པོ་ཞེ་པོ་ཅིག་དམར་གསོད་བཏང་ཡ་དང་ལོ་རྒྱུས་རང་བཞིན་གྱི་གནད་འགག་ཆེ་བའི་ཉིན་མོ་དེ་ངོས་བཟུང་བའི་ཐོག་ནས་ཨ་ནི་ཕ་གི་ལ་ཡ་མཉམ་ཞུགས་བྱས་བྱས། གསུམ་བཅུའི་དུས་དྲན་ཉིན་ཀ་འཛམ་བུ་གླིང་གི་ས་ཆ་མང་པོ་ཅིག་ལ་ཡ་ཨ་ནི་རང་བཞིན་གྱི་མི་མང་ཚོས་དུས་ཚོད་བཏོན་བྱས་མཉམ་ལངས་ཀྱི་མཉམ་དུ་ཨ་ནི་རྒྱ་ནག་དམར་པོའི་གཞུང་གི་དབང་སྒྱུར་དང་བཙན་གནོན་ལ་ཡང་ངོ་རྒོལ་བྱས་དུས་ཚོད་དེ་འདྲས་ཅིག་ཆགས་བསྡད་ཡོད། ད་དེ་ཚོ་ཚང་མ་ལོ་ག་རེ་ཞུ་དགོས་རེད། མ་སྐུལ་དང་བླངས་ཀྱི་ཐོག་ནས་གནང་བ་འདྲ་བོ་ཅིག་རེད་ཅེས་ཞུས་པ་ཡིན་ན་མ་འགྲིག་པ་རྩ་བ་ཉིད་ནས་མེད་བསྡད་པ་ཅིག་ཆགས་བཞག་ཞུ་ཡ་ཡིན། ལགས་སོ། ད་བཙན་བྱོལ་ནང་ལོགས་ལ་ཆབ་སྲིད་ཀྱི་དུས་དྲན་གསུམ་བཅུ་དུས་དྲན་འདི་ད་གནད་འགག་ཆེ་ཤོས་གཅིག་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་གྱུར་གྱི་ཐོག་ནས་སྲུང་བརྩི་ཞུ་ཡ་གི་ད་ཆབ་སྲིད་ཀྱི་དུས་དྲན་གནད་འགག་ཆེ་ཤོས་གཅིག་གསུམ་བཅུ་དུས་དྲན་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཅིག་ལྷོ་ཀ་ལི་ཧྥོ་ནི་ཡ་མོན་ཊི་རི་ཡལ་འཇམ་དབྱངས་ཆོས་འཁོར་གླིང་གི་མཁན་རིན་པོ་ཆེ་སྐལ་ལྡན་མཆོག་ཁྱེད་རྣམ་པ་ཆོས་ཚོགས་ཀྱི་ད་ངས་དོ་སྣང་བྱུང་བ་གཅིག་དེ་ཡང་ཅིག་ཆོས་ཚོགས་གཞན་དང་མ་འདྲ་བ་ཟེར་དགོས་རེད་པས། གསུམ་བཅུ་དུས་དྲན་ད་བར་དུ་ཕལ་ཆེར་མ་ཆད་པའི་གི་ཐོག་ནས་སྲུང་བརྩི་ཞུ་བསྡད་ཀྱི་དེ་འདྲའི་གནད་འགག་ཅིག་འདུག་སྤྱིར་བཏང་གསུམ་བཅུ་དུས་དྲན་དེ་ཡང་ཅིག་ཆབ་སྲིད་ཀྱི་དུས་དྲན་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། ཁྱེད་རྣམ་པ་ཆོས་ཚོགས་ཅིག་ཡིན་པའི་གི་ཆ་ནས་དེ་གནད་འགག་ག་རེ་ལ་གཟིགས་ནས་ལོ་ལྟར་བཞིན་སྲུང་བརྩི་དེ་བྱེད་ཀྱི་ཡོད་ན། འོ་ལགས་སོ། ད་ལྟ་ཁོང་རྣམ་པ་གཉིས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། སྤྱིར་བཏང་གསུམ་བཅུ་དུས་དྲན་གྱི་རྒྱབ་ལྗོངས་ཀྱི་འགྲེལ་བཤད་དེ་ངས་འདི་ལ་ཞུ་མ་དགོས་པ་བྱས། ད་ང་རང་གི་ངོས་ནས་ཡིན་པ་ཡིན་ན། གཅིག་ནི་བོད་པ་ཅིག་ཡིན་པའི་ཆ་ནས་ལྷག་པར་དུ་བོད་ལ་སྐྱེས་སོང་བ་ཅིག་ཡིན་པའི་ཆ་ནས། ད་ང་སྤྱིར་བཏང་1959ལོའི་རྗེས་ནས་རིག་གནས་གསར་བརྗེའི་སྐབས་སུ་སྐྱེས་རེད། དེ་ཡིན་ནའི་ང་ནང་མི་དང་ཕ་དང་ད་དེ་ཚོའི་སྐོར་གྱི་ག་འདྲ་ཞིག་དཀའ་ངལ་དཀའ་སྡུག་ག་འདྲ་ཞིག་འཕྲད་ཡོད་མེད་དེ་རིམ་པས་བཞིན་དུ་ང་ཚོ་ལ་འགྲེལ་བཤད་རྒྱག་དུས་དེའི་སེམས་ལ་རྨ་ཁ་ཆེན་པོ་ཅིག་ད་བོད་ལ་སྐྱེས་པ་དང་བོད་ནས་ད་རྒྱ་མིས་ག་རེ་བྱས་ཡོད་མེད་ཚང་མ་མངོན་སུམ་ཚད་མས་མིག་གིས་མཐོང་བསྡད་པ་ཡིན་དུས་ཙང་ནས། ཨ་ནི་རྒྱ་གར་ལ་འོང་དུས་ཙང་ནས་དང་པོ་ང་རང་འདྲ་ཡིན་ན་དམིགས་ཡུལ་ཁོ་རང་དེ་ག་རང་ཡིན། སྐྱབས་མགོན་རིན་པོ་ཆེ་གཅིག་ཞལ་མཇལ། ཨ་ནི་གཅིག་བོད་ཀྱི་བདེན་མཐའ་དེ་གཅིག་མྱུར་དུ་གཅིག་གསལ་ཡ་ཡོང་ན། ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་ཞལ་གཅིག་མཇལ། ཨ་ནི་དེའི་བཀའ་གསུང་ཅི་སྒྲུབ་ཅིག་བྱེད་བསམ་ནས་རྒྱ་གར་ལ་དེ་འདྲ་ཞིག་ཡོང་བ་ཅིག་ཡིན། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན་རེད། མང་པོ་ཅིག་གིས་ག་རེ་བསམ་གྱི་ཡོད་རེད་ཟེར་དུས་ཙང་ནས་བླ་མ་གྲྭ་པ་གིས་གསུམ་བཅུ་དུས་དྲན་ལ་སོགས་པ་དང་གཅིག་དེ་འདྲ་གི་བོད་ཀྱི་སྲིད་དོན་ཟེར་ན་འདྲ། བོད་ཀྱི་འདིའི་ལས་ཀ་ལ་གཅིག་ཏུ་བྱེད་པ་ཡིན་ན་ནི་དེ་གཅིག་སྲིད་རེད་ཟེར་ཡ་འདྲ་ཅིག་དེ་ཆབ་སྲིད་ཀྱི་གཅིག་ནག་པོ་གཅིག་ལ་བརྗོད་ནས་དེ་འདྲ་ཟེར་མཁན་དེ་འདྲ་མང་པོ་འདུག་བ། དེ་ལ་འཕགས་པ་ལྷ་གིས་ག་འདྲ་གསུངས་ཡོད་རེད་ཟེར་དུས་ཙང་ནས་འཇིག་རྟེན་ཚུལ་ལུགས། འཇིག་རྟེན་ཚུལ་ལུགས་དག་དང་དང་། དེ་དག་དེ་ལ་དེ་ཅིས་འཇུག་དེ་ལྟ་བས་ན་ཆོས་པས་ཀྱང་། འཇིག་རྟེན་སྟོབས་ལྡན་ལྟ་བུར་སྣང་། ས་སྐྱ་པཎ་ཆེན་གྱིས་ཡང་རིགས་པས་དཔྱད་ན་ཆོས་ལུགས་མི་འགལ་ཞིང་། འཇིག་རྟེན་བྱ་བ་ཀུན་ལས་ལེགས་གྲུབ་པ་གསུངས་ནས། ཡག་པོ་ཅིག་བསམ་བློ་བཏང་ཡོང་ན་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ད་ལྟ་བདེ་ཐབས་ཀྱི་ཐོག་སྐྱབས་མགོན་རིན་པོ་ཆེ་ནས་དམག་ང་ཚུན་ཆད་ཡོངས་སུ་རྫོགས་པ་ཚང་མ་དེ་ང་ཚོའི་59ལོ་ག་འདྲ་ཞིག་ནས་ཕྱི་ལོགས་ལ་སླེབས་རེད། དེ་ང་རང་ཚོ་སྐྱ་སེར་མཆོག་དམན་ཡོངས་སུ་རྫོགས་པ་ཚང་མ་གི་སེམས་ནས་ཉར་དགོས་ཡ་ཅིག་དང་སེམས་ལ་བསམ་བློ་གཏོང་དགོས་ཡ་ཅིག་དེ་འདྲ་རེད་འདུག་དྲན་གྱི་འདུག་ང་རང་གི་ངོས་ནས་ཡིན་ན་ད་འདི་འཇམ་དབྱངས་ཆོས་འཁོར་གླིང་ད་ལྟ་མོན་ཊི་རི་ལ་ཡོད་ཀྱི་འཇམ་དབྱངས་ཆོས་འཁོར་གླིང་དེ་ད་ལོ་13ས་ཅིག་འགྲོ་གི་འདུག་དེ་ལ་སྒོ་ཕྱེ་ནས། དེ་ནས་བཟུང་སྟེ་དང་པོ་ང་རང་གཅིག་པུ་ལ་མ་གཏོགས་ཡོད་མ་རེད། ང་རང་ཁྲོམ་ལ་ཐོན། བོད་ཀྱི་རྒྱལ་དར་ཁུར། ཨ་ནི་དབྱིན་ཇི་གཅིག་གཉིས་དེ་འདྲ་ཟེར། ཨ་ནི་རིམ་པས་བཞིན་དུ་ཇེ་མང་ཇེ་མང་ཇེ་མང་ལ་སོང་ནས་ད་ལྟ་དབྱིན་ཇི་ལོ་རེ་རེ་ལ་ཕལ་ཆེར་20 30དེ་འདྲ་ཟེར་ནས་ང་རང་སློབ་མ་ཚང་མ་ང་རང་གི་རྗེས་ལ་ཁྲིད། ང་རང་སྔོན་ནས་འགྲོ། བོད་ཀྱི་རྒྱལ་དར་ཁུར། འདི་ང་རང་ཚོའི་ལས་ཀ་གཅིག་འགན་འཁྲི་གཅིག་གི་འགྱིང་པོའི་ཐོག་ལ་ཡོད་རྒྱུ་སྐྱ་སེར་ཡོངས་སུ་རྫོགས་པ་གི་གཡོལ་དུ་མེད་པ་གི་དཔེ་མ་སྲིད་འགན་འཁྲི་ཆེན་པོ་གི་ལས་ཀ་ཅིག་རེད་དྲན་གྱི་འདུག་མི་སྲིད། འདི་ཆབ་སྲིད་རེད། འདིའི་ཞབས་ལ་བསྡད་དགོས་མ་རེད་ཟེར་ཡ་འདྲ་ཅིག་དེ་ངས་རྩ་ནས་ངོས་འཛིན་བྱེད་ཀྱི་མེད། ལགས་སོ། ཐུགས་རྗེ་ཆེ། ད་ཁྱེད་ཀྱི་དགོངས་གཞི་ཡོད་པ་ནང་བཞིན་ཅིག་ད་ཨ་རི་ལ་ཆོས་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གི་ཡང་ཅིག་ཆབ་སྲིད་ཀྱི་དེ་འདྲའི་ཐོག་ལ་ཡང་མཉམ་ཞུགས་བྱེད་ཀྱི་ཡོད་ན་མེད་ན། ད་ཁྱེད་ཀྱི་ཅིག་རྒྱུ་མཚན་ངེས་ཅན་ཅིག་འདུག་ཐུགས་རྗེ་ཆེ། ཨ་ནི་ད་ལོ་ཡང་ཁྱེད་རྣམ་པ་ཚོ་གི་དེ་ནང་བཞིན་ཅིག་གི་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཡ་གི་དེ་འདྲའི་རེད་འདུག་ད་ལྟ་བསྟན་བརྩོན་འགྲུས་ལགས། ད་གསུམ་བཅུ་དུས་དྲན་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཅིག་མདོ་ཙམ་གསུངས་པ་རེད། སྐབས་དེ་དུས་མི་མང་ཚོ་གི་བསམ་པ་ནང་ལོགས་ལ་ག་རེ་འཁོར་ཡོད་རེད། ཨ་ནི་དེ་ནང་བཞིན་སྐབས་དེ་དུས་ཀྱི་གསུམ་བཅུ་དུས་དྲན་གྱི་སྙིང་སྟོབས་དང་དཔའ་ངར་དེ་ད་དུང་མུ་མཐུད་འབྱུང་བྱུང་ཡོད་པ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན་མེད་ན། ང་རའི་བསམ་ཚུལ་ལ་གསུམ་བཅུ་དུས་དྲན་གྱི་འདིའི་སྐབས་ལ་ཡ་ཆབ་སྲིད་ཀྱི་ཐོག་ནས་ཛ་དྲག་གི་གནས་སྟངས་ཅིག་བྱུང་བསྡད་ཡོད་རེད། ལྷག་པར་དུ་དེ་དུས་ད་གཅིག་ནས་ཆབ་སྲིད་གོ་རྟོགས་སེ་ཞེ་དྲག་ཡོད་མ་རེད་མི་མང་ནང་ལ་ཡ། ཡིན་པ་ཡིན་ནའི་འདིའི་གི་གནད་འགག་འདི་ད་ད་ལྟ་ཡིན་པ་ཡིན་ནའི་ད་ལོ་63འགྲོ་གི་ཡོད་རེད་དེ། གནད་འགག་འདི་གཅིག་གི་བོད་རྒྱལ་ཁབ་དང་མི་རིགས་དོན་དག་རང་ཆེད་དུ་ད་མི་མང་གི་སྲོག་བློས་བཏང་བྱས་བྱས་ལངས་པའི་གནས་སྟངས་འདི་འདྲས་ཅིག་ཆགས་ཡོད་རེད། དུས་ནས་དུས་སུ་ཛ་དྲག་གི་གནས་སྟངས་འགྱུར་བ་ཏན་ཏན་ཕྱིན་བསྡད་ཡོད་རེད། བར་སྐབས་བར་སྐབས་གཅིག་ལ་ཡ་གསུམ་བཅུ་དུས་དྲན་རང་གི་ཐོག་ནས་བོད་ནང་ལ་ཡ་ཨ་ནི་ཞི་བའི་སྐད་འབོད་བྱེད་ཡ། ཞི་བའི་སྐད་འབོད་བྱས་པ་དེའི་ནང་དེའི་སྒང་ལ་ཡ་རྒྱ་མིས་མེ་མདའ་བརྒྱབ་བྱས་མི་མང་པོ་རྐྱེན་ལམ་དུ་ཕྱིན་པའི་གི་གནས་སྟངས་དེ་འདྲ་ཆགས་ཡོད། དེའི་རྐྱེན་པ་སོང་ཙང་རྒྱ་ནག་གཞུང་ནས་གསུམ་བཅུ་དུས་དྲན་དུས་ག་དུས་སླེབས་ཀྱི་ཡོད་ནའི་ཟླ་བ་གཅིག་ཙམ་སྔོན་ནས་བོད་ཁྱོན་ཡོངས་ལ་ཡ་དམ་དྲག་བྱས་ནས་ཨ་ནི་མི་ཕར་འགྲོ་ཚུར་འོང་འགྲོ་ཡ་ལ་ཡ་བཀག་སྡོམ་བྱེད་ཡ། ཟ་ཁང་ཚོང་ཁང་འདི་ཚོ་ལ་ཡ་དངོས་སུ་ཨ་ནི་གཅིག་གི་ལྟ་རྟོག་བྱེད་ཡས་བྱས། གསང་ཉུལ་བཏང་ཡ་དང་། དམིགས་བསལ་གྱི་དམ་དྲག་བྱེད་ཡ་དེ་ག་དུས་ནས་གསུམ་བཅུའི་དུས་དྲན་གཡས་གཡོན་ལ་ཡོང་གི་ཡོད་རེད། ཨ་ནི་དཔེར་ན་ད་ལྟ་2008་ཀྱི་ཨ་ནི་ད་ལྟ་ས་བྱི་ཞི་བའི་ངོ་རྒོལ་འདིའི་སྐབས་ལ་ཡོང་ཁུངས་ཉིན་མོ་འདི་ད་གསུམ་བཅུའི་དུས་དྲན་རང་ཆགས་བསྡད་ཡོད་རེད། ད་ད་ལྟ་ཡིན་ནའི་ད་ལོ་ཡིན་པས་ནས་ངས་དེ་འདྲའི་གནས་ཚུལ་དེ་འདྲའི་གོ་གི་འདུག་ཟླ་བ་གཅིག་སྔོན་ནས་ཨ་ནི་ལྷ་སའི་གི་གཡས་གཡོན་ག་བ་ཅིག་ནས་ཞེ་པོ་ཅིག་གི་དམ་དྲག་བྱས་བྱས་ལྷ་སར་ཡོང་བཅུག་གི་མི་འདུག་ཟེར་བྱས་སྐད་ཆ་དེ་འདྲའི་ད་ལྟ་ནི་གོ་བསྡད་ཀྱི་འདུག་བྱས་ཙང་རྒྱ་ནག་གཞུང་ཡིན་ནའི་ཚེས་གྲངས་གཅིག་ལ་ཡ་ཞེད་དགོས་ཡ་དང་ཞེ་པོ་ཅིག་གི་གཟབ་གཟབ་བྱེད་དགོས་ཡ་དེ་གསུམ་བཅུའི་དུས་དྲན་རང་ཆགས་འགྲོ་གི་ཡོད་རེད། བྱས་ཙང་གསུམ་བཅུའི་དུས་དྲན་འདི་དྲན་གསོ་ཙམ་མ་ཡིན་པ། བོད་པ་ཚང་མ་ལ་ཡ་ཅིག་གི་རུག་རུག་བཟོ་ཐུབ་ཡ་དང་ཨ་ནི་བོད་ནང་གི་ཛ་དྲག་གི་གནས་སྟངས་འདི་ད་ཅིག་གཙོ་བོ་འདི་བོད་ནང་རང་དབང་མེད་པ་རྐྱེན་ད་ག་རང་ཨ་ནི་ཛ་དྲག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བོད་ནང་ཡོད་པའི་བོད་པ་ཡིན་ནའི་རེད། རྒྱ་ནག་གཞུང་ཡིན་ནའི་ཞེད་དགོས་ཡ་ཅིག་དང་བོད་པ་ཡིན་ནའི་ད་འདིའི་ཉིན་མོ་འདི་ང་ཚོ་གང་ཅིའི་ཐོག་ནས་ཐབས་ཤེས་ཅིག་སོ་སོའི་གི་སེམས་གཏིང་ལ་ཡོད་པའི་སྐད་ཆ་འདི་རང་དབང་གི་སྐད་ཆ་འདི་ཕྱི་ལོགས་ལ་ཡ་འདོན་དགོས་ཀྱི་འདུག་བསམ་ཡས་ཀྱི་དུས་ཚོད་འདི་འདྲ་ཅིག་ད་གསུམ་བཅུའི་དུས་དྲན་ཆགས་བསྡད་ཡོད་རེད། 2008་ལ་ཡ་ལགས་སོ་ལགས་སོ། ང་ཚོ་ད་བཙན་བྱོལ་ནང་ལོགས་ལ་ང་ཚོ་ཁྱབ་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། འདི་ང་ཚང་མས་ཀྱི་དྲན་གྱི་ཡོད་རེད། ད་ལྟ་ཡིན་ནའི་ཛ་དྲག་གི་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སོ། བསྟན་འཛིན་ལྷ་བཟང་ལགས། ངེད་ཀྱིས་ཅིག་གོང་བཀའ་འདྲི་ཞུས་པ་ནང་བཞིན་ཅིག་རེད། གསུམ་བཅུ་དུས་དྲན་གྱི་ད་ཐོག་མའི་གི་གསུམ་བཅུ་དུས་དྲན་སྒེར་ལངས་དང་ཨ་ནི་ད་བར་དུ་ཅིག་མི་མང་གི་ད་བཙན་བྱོལ་ནང་ཡོད་བསྡད་པའི་གི་མི་མང་དེ་ཚོ་གི་སྙིང་སྟོབས་དང་ངར་ཤུགས་དེ་ཅིག་ཉམས་ཆག་མེད་པའི་ཐོག་ནས་མུ་མཐུད་དེ་འདྲ་རང་གནས་ཐུབ་ཡོད་རེད་པས། ཨ་ནི་ཡང་དེ་དང་འབྲེལ་བའི་ཐོག་ལ་ཅིག་འབོད་ཚིག་དེ་ཚོ་ཏག་ཏག་བྱས་ནས་གནས་ཐུབ་ཡོད་རེད་པས། ཨ་ནི་བཙན་བྱོལ་ནང་ལོགས་ལ་ཅིག་དཔའ་ངར་ཞུམ་པ་མེད་པ་སྙིང་སྟོབས་དེ་མུ་མཐུད་གནས་ཡོད་པ་ཅིག་ག་རེ་འདྲ་པོ་ཐོག་ནས་ཁྱེད་ཀྱིས་མཚོན་ཐུབ་ཀྱི་ཡོད་རེད། འདི་སྐོར་ལ་ཅིག་གསུངས་དང་། རེད། ད་ལྟ་འདི་མ་ཞུས་གོང་ལ་ཡ་བཙན་བྱོལ་ནང་ལོགས་དེ་མ་ཞུས་གོང་ལ་ཡ་བོད་ནང་ལོགས་དེ་ཕྲན་བུ་ཅིག་ཞུས་ན་དེ་གནད་འགག་ཅིག་མིན་འགྲོ་བསམ་སོང་བ། གང་ཡིན་ཞུས་པ་ཡིན་ན་བཙན་བྱོལ་བོད་ནང་ལོགས་ལ་ཡ་བོད་མིའི་གི་ད་ངར་ཤུགས་དེ་རང་འཇགས་གནས་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཐོག་ལ་དཔེ་ཆ་བཞག་ན་ད་ལྟ་བསྟན་འཛིན་བརྩོན་འགྲུས་ལགས་ཞུས་པ་ནང་བཞིན་རེད། 59་ལོ་ལ་ཡ་བོད་མི་ཚོས་སྲོག་བློས་བཏང་བྱས་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱས་ཡ། བོད་རྒྱལ་ཁབ་སྲུང་སྐྱོབ་བྱས་ཡ། བོད་མི་རིགས་སྲུང་སྐྱོབ་བྱས་ཡ་ལ་ལས་འགུལ་སྤེལ་བའི་སྐབས་ལ་ཡ་ཞེ་པོ་ཅིག་གི་དཀའ་ངལ་འཕྲད་བྱས་གང་ལྟར་རྒྱ་མི་གི་དྲག་གནོན་ཚད་ལས་བརྒལ་བ་ཅིག་བྱས་ཡོད་རེད། དེའི་གཞུག་ལ་ཡ་རིག་གནས་གསར་བརྗེའི་སྐབས་ལ་ཡ་དེ་བས་ཀྱང་ཨ་ནི་དཀའ་ངལ་བཟོས་བྱས་བཙན་གནོན་གྱི་འོག་ལ་ཡ་བོད་མི་ས་ཡ་གཅིག་དང་འབུམ་གཉིས་ཀྱི་ཚེ་སྲོག་ཤོར་བའི་དུས་རིམ་ཅིག་བྱུང་བའི་རྗེས་ལ་ཡ་བོད་མི་ཚོ་སེམས་ནང་ལོགས་ནས་རྒྱ་ནག་དམར་པོའི་དབང་སྒྱུར་དང་བཙན་གནོན་ལ་རྩ་བ་ཉིད་ནས་དགའ་གི་མེད་པ་ཡིན་ན་ཡང་ཁ་ནས་འདོན་མ་ནུས་ཡ་ཅིག་ཞེད་སྣང་གིས་ད་གང་ལྟར་མི་ཚང་མ་ལ་ཡ་བཙན་གནོན་ཅིག་བྱས་ཡོང་དུས་དེ་འདྲའི་གི་དུས་རིམ་ཅིག་ལ་སྐྱེལ་བ་རེད། ཡིན་ནའི་80་མཇུག་ལ་ཡ་ཨ་ནི་གང་ལྟར་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་སླར་ཡང་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་རྗེས་ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་དབང་སྒྱུར་དང་བཙན་གནོན་ལ་རྒོལ་ཡག་གི་ཡོ་ལང་འདྲ་བོ་གཅིག་བྱུང་བ་རེད། དེ་ནས་དེའི་མཇུག་ལ་ཡ་2008་ལོ་ལ་ཡ་བོད་ས་ཁྱོན་ཡོངས་སུ་རྫོགས་པ་ལ་ཡ་ད་ཧང་སང་ཡག་གི་ཞི་རྒོལ་ཆེན་པོ་ཅིག་བྱུང་ཡོད་རེད། ད་དེ་ཕལ་ཆེར་བོད་ཁྱོན་ཡོངས་ལ་ཡ་ཞི་རྒོལ་ཆེ་ཤོས་དུས་རིམ་ཅིག་ཆགས་ཡོད་རེད། དེ་སོང་དུས་ཙམ་པ་59་ནས་ད་ལྟ་བར་དུ་བོད་མི་མང་ཉུང་ལ་མ་ལྟོས་པའི་ཉུང་མཐར་བོད་མི་གཅིག་ཙམ་གཉིས་ཙམ་དེ་འདྲ་གི་ལོ་རྟག་པར་ཞིག་གསུམ་བཅུའི་དུས་དྲན་གྱི་གཡས་གཡོན་ལ་ཡ་ས་ཆ་མི་འདྲ་བ་ལ་ཡ་རྒྱ་ནག་དམར་པོའི་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དེ་100%་པའི་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བོད་ནང་ལོགས་ཀྱི་གནས་སྟངས་དེ་རེད། དེ་ནས་ད་བཙན་བྱོལ་ནང་ལོགས་ལ་ཞུས་པ་ཡིན་ན་བཙན་བྱོལ་ནང་ལོགས་ལ་ཡ་ཐོག་མར་ད་ང་དངོས་སུ་དེ་སླེབས་བྱས་ཞེ་པོ་ཅིག་འགྲོ་གི་ཡོད་མ་རེད། དེ་ལས་བཙན་བྱོལ་ནང་ལོགས་ཀྱི་གསུམ་བཅུའི་དུས་དྲན་གྱི་སྔོན་མ་སྔོན་མ་གི་ལས་འགུལ་གྱི་པར་རེད། ལས་འགུལ་གྱི་གསལ་བསྒྲགས་རེད། ལས་འགུལ་གྱི་ག་ལོ་ཞུ་རེད། གསུང་འཕྲིན་དེ་ཚོ་དང་གསར་འགོད་གསལ་བསྒྲགས་དེ་ཚོ་མཐོང་ཡོང་པའི་སྐབས་ལ་ཧ་ལས་པའི་ངར་ཤུགས་ཆེན་པོ་དང་སེམས་ཤུགས་སྐྱེ་དགོས་ཡ་གནས་སྟངས་དེ་འདྲ་མང་པོ་ཞིག་འདུག་རྩ་བའི་གི་བོད་མིའི་སེམས་ནང་ལོགས་ལ་ཡ་ཨ་ནི་ང་ཚོའི་ཐུན་མོང་གི་དགྲ་བོ་དེ་རྒྱ་ནག་དམར་པོའི་གཞུང་ཡིན་པ་དང་ཨ་ནི་གསུམ་བཅུའི་དུས་དྲན་ཉིན་ཀ་ང་ཚོའི་བོད་མིའི་ལས་འགན་ཅིག་ཁུར་བྱས་བོད་མར་ཐོན་བྱས་ལས་འགུལ་སྤེལ་དགོས་ཀྱི་ཡོད་པ་དེ་ཡང་ནམ་ཞག་རྒྱུན་དུ་ནས་ལས་འགུལ་སྤེལ་དགོས་ཀྱི་དེ་ཚོ་སེམས་ལ་ཡོད་པ་དང་བོད་མི་ཚང་མ་གཅིག་མཚུངས་ཡིན་གྱི་རེད། དེ་ལས་བར་ལམ་གཅིག་ནས་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ནས་བསམ་ཚུལ་མི་འདྲ་བ་མང་པོ་ཅིག་སླེབས་བྱས་དཔེ་ཆ་བཞག་ན་གསུམ་བཅུའི་དུས་དྲན་ཉིན་ཀ་ཡིན་པ་ཡིན་ནའི་ཨ་ནི་རང་བཙན་གྱི་སྐད་འབོད་རྒྱབ་ཆོག་དང་མ་ཆོག་འདི་འདྲས་ཀྱི་བསམ་ཚུལ་འདི་འདྲས་བྱུང་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་གསུམ་བཅུའི་དུས་དྲན་འདི་ང་ཚོའི་ལས་འགུལ་ཙམ་ཅིག་མ་རེད། དེ་དུས་དྲན་ཅིག་ཆགས་བསྡད་ཀྱི་རེད། གསུམ་བཅུའི་དུས་དྲན་ཟེར་དུས་ཙམ་དུས་དྲན་དེའི་ཉིན་ཀ་བོད་མི་སྟོང་ཚོ་མང་པོ་ཅིག་གི་སྲོག་ཤོར་ཡོད་རེད། སྲོག་ག་རེའི་ཆེད་དུ་ཤོར་བ་རེད་ལབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་ཡ་བོད་རང་བཙན་ཡིན་པའི་འབོད་སྒྲ་བསྒྲགས་བྱས། རྒྱ་ནག་བོད་རྒྱ་མི་བོད་ནས་ཕྱིར་འབུད་བཏང་ཡག་གི་འབོད་རྩ་དེ་གསུམ་བསྒྲགས་རྗེས་གང་ལྟར་ལས་འགུལ་སྤེལ་བ་སོང་དུས་ཙམ་པ་གསུམ་བཅུའི་དུས་དྲན་ཉིན་ཀ་འབོད་ཚིག་ག་རེ་བསྒྲགས་དང་མ་བསྒྲགས་ལ་ཡ་ཨ་ནི་ང་ཚོ་གི་མི་མང་ལ་ཡ་སྟངས་འཛིན་བྱེད་ཐུབ་ཡག་གི་གནས་སྟངས་དེ་འདྲ་ཡོད་མ་རེད་ལ། འདི་ང་ཚོ་མ་འོངས་པ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་གསུང་གི་འདུག་འདི་སོང་དུས་ཙམ་པ་གཤིན་པོའི་ཁ་ཆེམས་ག་ལ་རེད། གཤིན་པོའི་ཁ་ཆེམས་དང་གསོན་པོའི་རེ་འདུན་ཟེར་དུས་ཙམ་པ་གསུམ་བཅུའི་དུས་དྲན་ཉིན་ཀ་ང་ཚོའི་མི་མང་ཚང་མ་ལ་ཡ་ངེས་པར་དུ་རང་དབང་སྤྲད་རྗེས་བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པ་མར་ཐོན་རྗེས་ལས་འགུལ་སྤེལ་དགོས་ཡ་དེ་ད་དཔེ་མཚོན་འདྲ་བོ་ཞུས་ཡིན་ན་ད་ལྟ་མཁན་པོ་སྐལ་ལྡན་ལགས་ཁོ་རང་སྐུ་ཞབས་ཅིག་ཡིན་པ་ཡིན་ནའི་ལས་འགུལ་སྤེལ་བྱས་འགྲོ་བསྡད་ཡ་དེ་དངོས་གནས་དྲང་གནས་ཀྱི་ཆོས་ཚོགས་དང་གཞན་པའི་མང་པོ་ཅིག་ལ་ཡ་མིག་དཔེ་འོས་པ་ཅིག་རེད་བསམ་གྱི་འདུག་ལགས་སོ། མཁན་རིན་པོ་ཆེ་སྐལ་ལྡན། ད་ལྟ་ཅིག་གསུམ་བཅུ་དུས་དྲན་དེ་ཡང་བོད་མི་ཚང་མ་ཅིག་རྡོག་གཅིག་ཏུ་ཚུར་འདུས་ཐུབ་ཡ་དང་། ཨ་ནི་ཆིག་སྒྲིལ་གྱི་མཚོན་རྟགས་ཟེར་ན་རེད། ཨ་ནི་དེ་འདྲའི་གི་ཡང་དུས་དྲན་གལ་ཆེན་པོ་ཅིག་ལ་ངོས་འཛིན་ཅིག་ཞུ་གི་ཡོད་ན་མེད་ན། ཆིག་སྒྲིལ་འདི་ད་བོད་མི་སྤྱི་ཚོགས་ནང་ལོགས་ལ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། ཨ་ནི་གསུམ་བཅུ་དུས་དྲན་གྱིས་ད་བོད་མི་ཚང་མ་ཅིག་ཆིག་སྒྲིལ་ཅིག་བཟོ་མ་ཐུབ་པ་ཡིན་ན་ཨ་ནི་ཆབ་སྲིད་ཀྱི་དུས་ཆེན་ཕལ་ཆེར་བཟོ་ཐུབ་ནི་ཁག་པོ་མ་རེད་པས། ག་རང་རེད། ག་རང་རེད། ད་ལྟ་ངས་སྔོན་མ་ནས་དེ་བསམ་བསྡད་ཀྱི་ཡོད། ང་ཚོ་བོད་ཆིག་སྒྲིལ་བཟོ་དགོས་པ་ཡིན་ན་ཆིག་སྒྲིལ་བཟོ་སའི་གི་ཐབས་ལམ་འདྲ་དེ་རྒྱ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན། བོད་ཀྱི་སྐད་དང་བོད་ཀྱི་ཡི་གེ་དང་དེའི་སྐོར་གྱི་རྒྱ་ཆེ་ས་ནས་ང་ཚོ་ཆིག་སྒྲིལ་ཅིག་བཟོ་གི་ཡོད་རེད། རྒྱ་ཆུང་ས་ནས་ཆིག་སྒྲིལ་ཅིག་བཟོ་དགོས་པ་ཡིན་ན་ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན་ལྷག་པར་དུ་ང་རང་ཚོ་བོད་པ་དེ་ད་ལྟ་ཁོ་སྲིན་ཕུང་བད་ཀན་གཏོར་བ་ནང་བཞིན་འཛམ་བུ་གླིང་ས་ཆ་ག་ས་ག་ལ་གྲམ་བསྡད་ཡོད་རེད། དེ་ཚོར་ཆིག་སྒྲིལ་ཅིག་བཟོ་དགོས་པ་ཡིན་ན་ད་གསུམ་བཅུ་དུས་དྲན་དང་སྐྱབས་མགོན་ཡིད་བཞིན་ནོར་བུ་གི་འཁྲུངས་སྐར་དུས་ཆེན་ལྷག་པར་དུ་གསུམ་བཅུ་དུས་དྲན། ད་ཁོང་རྣམ་པ་གཉིས་ཀྱིས་ད་ལྟ་གོང་དུ་འགྲེལ་བཤད་བརྒྱབ་པ་ནང་བཞིན་གསུམ་བཅུ་དུས་དྲན་གྱི་སྐབས་སུ་རྩ་དོན་གསུམ་གྱི་འབོད་སྒྲ་རྩ་དོན་གསུམ་འདུག་བ། དེའི་ཐོག་ནས་ཨ་ནི་མཉམ་འཛོམས་བྱས་ནས་དེ་གོ་སྐབས་དེ་ལེན་ནས་དེའི་ཉིན་མོ་དེ་ལ་ང་རང་ཚོ་དུས་དྲན་སྲུང་བརྩི་བྱེད་ཡ་དང་། དེའི་ཞོར་དུ་ཨ་ནི་བོད་པ་དེ་ཆིག་སྒྲིལ་བཟོ་ཡག་གི། ད་ང་རང་གི་ངོས་ནས་ཡིན་ན་ནམ་ཞག་རྒྱུན་དུ་ཞོགས་པ་ཆུ་ཚོད་5་པ་ས་ནས་ཡར་ལངས་ཁ་འདོན་བྱས་བསྡད་མཁན་མི་ཅིག་ཡིན། ཁ་འདོན་བྱས་མང་ཡོད་ཆེ་ཤོས་ཀྱི་ཅིག་ཤུགས་དྲག་ལ་མ་སོང་ན་ལས་ཀ་དེ་ཆོས་ཀྱི་ཕྱོགས་ལ་བསམ་བློ་གཏོང་བསྡད་མཁན། ཆོས་ཀྱི་ཕྱོགས་ནས་ཏོག་ཙམ་སྒོམ་རེད། ད་དེ་ཚོའི་སྐོར་ལ་ང་རང་གང་ཐུབ་ཐུབ་དེ་འདྲ་བྱས་བསྡད་མཁན་དེ་འདྲ་ཅིག་ཡིན། དེ་ཡིན་ནའི་གསུམ་བཅུ་དུས་དྲན་ཉིན་མོ་ང་རང་ཚོ་སྐྱ་སེར་ཡོངས་སུ་རྫོགས་པ། བོད་པ་སྐྱ་སེར་ཡོངས་སུ་རྫོགས་པ་ཚང་མ་ལ་དེ་འགན་འཁྲི་དེ། ད་ང་ཚོས་དེ་ལས་མ་གཏོགས་གཞན་པ་གང་ཡང་བྱེད་ཐུབ་ཀྱི་མི་འདུག་བ་ད་ལྟ། ལགས་སོ་ལགས་སོ། མཚམས་མཚམས་ལ་དཔེ་སེམས་སྐྱོ་བོ་རེད་ཡ་དེ། དེ་ལས་མ་གཏོགས་གང་ཡང་མི་བྱེད་ལོ་གཅིག་ལ་བཞག་བཞག་ཡ་དེ། དཔེར་ན་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་ལྟ་ག་རེ་བྱེད་ཀྱི་འདུག་ཁོ་རང་མི་གཅིག་གིས། དཔེ་དེ་དེ་ད་དེ་ནང་བཞིན། བྱེད་རྒྱུ་མང་པོ་ཅིག་ང་རང་ཚོ་མདུན་ལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གསུམ་བཅུ་དུས་དྲན་དེ་ཁྱོད་རང་གིས་གསུངས་པ་ནང་བཞིན་ང་རང་ཚོ་ཆིག་སྒྲིལ་བཟོ་ཡག་གི་ཐག་པ་འདྲ་ལ་མ་སོང་ན་ཚུར་མཐུད་ཟེར་གི་མེད་དུ་མི་རུང་བ་ཅིག་རེད་དེ། འོ་དེ་འདྲ་ཞུ་ཡ་ཡིན། ལགས་སོ། ད་ལྟ་བསྟན་བརྩོན་འགྲུས་ལགས། ད་ཅི་འདི་ལོ་གསུམ་བཅུ་དུས་དྲན་དེ་ཅི་ཞེ་ན་བཞུགས་སྒར་རྡ་རམ་ས་ལ་ལ་ད་མི་མང་འདུ་འཛོམས་ཀྱི་ཐོག་ནས་ད་ང་ཚོ་ཚང་མ་ནད་ཡམས་འདི་ལས་ད་ཅི་གཉིད་སད་ན་ཟེར་ན་རེད། ཨ་ནི་ཐ་མ་ཐ་མ་ཐ་ནས་དེ་འདྲའི་གི་ཡང་ཅི་གནད་འགག་ཆེན་པོ་ཅིག་ཆགས་སྲིད་པ་དེ་འདྲ་ཅིག་རེད་བསྡད་འདུག་དེ་བཤད་ཡོང་དུས་ཅི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིན་ན་སྔོན་མ་ད་གསུམ་བཅུ་དུས་དྲན་ཐོག་ལ་གསུང་འཕྲིན་དེ་གནང་གི་ཡོད་རེད། ད་ད་ལྟའི་སྐབས་སུ་བཀའ་ཤག་དང་སྤྱི་འཐུས་ལྷན་ཁང་དེ་ཚོ་གི་མ་གཏོགས་ཨ་ནི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་དེ་ཡོད་མ་རེད། ཨ་ནི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་དེ་ཚོ་གི་གནད་འགག་རེད། ཨ་ནི་ད་ལྟ་ཅི་ད་ལི་གི་གསུམ་བཅུ་དུས་དྲན་དེ་དམིགས་བསལ་མ་འདྲ་བ་འདྲ་པོ་ཅིག་ག་འདྲ་ཆགས་ས་རེད། ང་ཚོའི་རྒྱང་སྲིང་དེ་གསུམ་བཅུ་དུས་དྲན་ཉིན་མོ་ལ་ལེ་ཚན་དེ་རྒྱང་སྲིང་བྱེད་ཀྱི་ཡོད་རེད། གསུངས་དང་། དང་ད་ལོའི་གསུམ་བཅུ་དུས་དྲན་ད་ཐེངས་63་ཆགས་འགྲོ་གི་ཡོད་རེད། དེའི་གི་ང་རའི་བསམ་ཚུལ་ལ་གནད་འགག་ཆེ་ཤོས་དེ་ང་ཚོས་གི་ཅིག་གི་ངོ་རྒོལ་སྐད་འབོད་བྱེད་སྟངས་ཅིག་ད་ཡ་ཙི་མ་ཙི་ད་ལོ་ནས་ལོ་བར་དུ་འགྱུར་བ་དེ་ཐེབས་བསྡད་ཀྱི་ཡོད་རེད་དེ། སྤྱིར་བཏང་སྲུང་བརྩི་ཞུ་དགོས་ཡ་དང་སྲུང་བརྩི་ཞུ་ཡ་དེ་བོད་པ་ག་བ་ཡོད་པ་ཡིན་ནའི་བོད་པ་སུ་འདྲ་ཅིག་བོད་པ་ཅིག་གི་འཛམ་བུ་གླིང་ནང་ལོགས་ལ་ཡ་བོད་པ་རྐང་གཅིག་མ་གཏོགས་མེད་པ་ཡིན་ནའི་དེའི་ཉིན་མོ་དེ་ཁོ་རང་རང་གི་རྒྱལ་དར་ཅིག་འཁྱེར་བྱས་སྐད་འབོད་བྱེད་ཡ་དེ་ང་ཚང་མའི་གི་ལས་འགན་ཆགས་བསྡད་ཡོད་རེད། ད་ད་ལོ་དེ་མ་འདྲ་བ་ཅིག་ག་རེ་ཆགས་འདུག་ཟེར་ན། འཛམ་བུ་གླིང་ཁྱོན་ཡོངས་ལ་ཡ་རྒྱ་ནག་ཟེར་མཁན་འདི་ལ་ཡ་ཡིད་ཆེས་བྱེད་ཡ་མི་འདུག་འདི་མ་བིན་ཅིག་རེད་ཤག་འདི་མ་བིན་བྱས་པའི་རྐྱེན་གྱིས་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ནད་ཡམས་འདི་ཁྱབ་སོང་། ཨ་ནི་འདིའི་རྒྱ་ནག་མཉམ་དུ་ཚོང་འབྲེལ་བྱེད་མཁན་དེ་ཚོས་ད་རྒྱ་ནག་གི་མགོ་སྐོར་བསླུ་བྲིད་རང་གི་ཆེད་བྱས་ནི་རྒྱལ་ཁབ་དེ་ཚོའི་ནང་ལ་ཚོང་གི་ཐོག་ནས་གྱོང་རག་སོང་བསམ་ཡ། དཔེ་བྱས་ན་ཨོ་སི་ཀྲོ་ལི་ཡ་འདྲ་བོ། ཉི་ཧོང་འདྲ་བོ། ཨ་རི་འདྲ་བོ། རྒྱལ་ཁབ་དེ་ཚོ་གིས་ད་རྒྱ་ནག་ལ་ཡ་ཕར་སྐྱོན་བརྗོད་བྱེད་ཡ་དང་དྲི་བ་བཀོད་ཡ་དང་ཨ་ནི་གདོང་གཏུག་བྱེད་ཡ་གི་དུས་ཚོད་འདི་འདྲས་ཅིག་སླེབས་བསྡད་ཡོད་རེད། བོད་པས་ཀྱི་ད་ལྟ་བར་དུ་ག་རེ་ལབ་བསྡད་ཡོད་རེད་ཟེར་ན། བོད་པས་ཨ་ནི་རྒྱ་ནག་ལ་ཡ་འཐབ་རྩོད་བྱེད་ཡ་འདི་ཅིག་གི་རྒྱ་ནག་གིས་བོད་ལ་ཡ་བཙན་འཛུལ་བྱས་ནས་བོད་པ་དེ་ས་ཡ་གཅིག་ལྷག་ཙམ་ཅིག་གི་ཨ་ནི་རྐྱེན་ལམ་དུ་ཕྱིན་པ་དང་། ལོ་60་ཙམ་ཅིག་གི་རྒྱ་མིས་བོད་བཙན་གནོན་བྱས་བྱས་བོད་པ་དེ་ག་ཅིག་གི་དམྱལ་བ་མི་ཉུང་རུ་མྱངས་པའི་གི་གནས་སྟངས་འདི་འདྲས་ཅིག་བྱུང་སོང་ཞེས་བྱས་ལབ་པའི་སྐབས་ལ་ཡང་རྒྱལ་ཁབ་མང་པོ་ཅིག་གིས་ང་ཚོ་རྒྱ་ནག་མཉམ་དུ་ཚོང་འབྲེལ་བྱེད་ཀྱི་ཡོད། གྲོགས་པོ་སྒྲིག་ཡོད་ཟེར་ལབ་ཀྱི་ཡོད་རེད་དེ། ད་ད་ལོ་གནས་སྟངས་གཅིག་གི་ཐོག་ནས་ད་ཅིག་གི་ད་ལྟ་བར་དུ་མ་བྱུང་བའི་གནས་སྟངས་གཅིག་ལ་ཡ་ད་རྒྱ་ནག་ལ་ཡ་སྐྱོན་བརྗོད་བྱེད་ཡ་དྲི་བ་བཀོད་ཡ་ཨ་ནི་རྒྱ་ནག་ལ་ཡ་ཕར་བཀར་ཡ་གི་དུས་ཚོད་འདི་འདྲས་ཅིག་སླེབས་བསྡད་ཡོད། འདི་མ་སོང་ཙང་རྒྱལ་སྤྱིའི་ནང་ལོགས་ནས་བོད་པ་ལ་ཡ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་འདི་ད་གཟེངས་སུ་མ་ཐོན་པའི་གི་གནས་སྟངས་འདི་འདྲས་ཅིག་ཏན་ཏན་རང་བཞིན་གྱིས་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། བསྟན་འཛིན་ལམ་བཟང་ལགས། སྐར་མ་གཅིག་ནང་ལོགས་ལ་ཚར་བ་བྱེད་རོགས་བྱེད། གསུམ་བཅུ་དུས་དྲན་སྲུང་བརྩི་ད་ཅིག་ཞུ་ཕྱོགས་རྒྱུན་ལྡན་གྱི་ཅིག་ཡོད་རེད། ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་ཞུ་ཕྱོགས་ཐོག་ལ་འགྱུར་བ་གཏང་དགོས་ཡ་དང་མ་འདྲ་བ་ཅིག་གནང་དགོས་ཡ་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་ ད་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་ཕྱོགས་ལ་ཡ་འགྱུར་བ་འདི་འདྲ་ཞིག་གཏང་དགོས་ཀྱི་འདུག་བྱས་ནས་ངས་དམིགས་བསལ་ཞུ་ཡ་མི་འདུག་དེ་ལས་ཡིན་ནའི་ད་ལྟ་གོང་ལ་ཡ་ཞུས་པ་ནང་བཞིན་ང་ཚོ་མང་ཚོགས་ཀྱི་སེམས་ནང་ལོགས་ལ་བཞག་དགོས་ཡ་ཅིག་ག་རེ་འདུག་ཞུས་ན། ཁ་ཅིག་གི་སེམས་ནང་ལོགས་ལ་ཡ་གསུམ་བཅུའི་དུས་དྲན་ལ་སྐད་འབོད་ཞིག་བརྒྱབ་བྱས་ད་གས་ཕན་གྱི་མི་འདུག་ཟེར་ཡ་གི་བསམ་བློ་བཏང་མཁན་རེ་ཟུང་ཅིག་ཡོང་བསྡད་ཀྱི་འདུག་རེད་བ། དེ་སོང་དུས་ཙམ་པ་ངས་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ད་ལྟ་བསྟན་འཛིན་བརྩོན་འགྲུས་ལགས་ཞུས་པ་ནང་བཞིན་གསུམ་བཅུའི་དུས་དྲན་ཉིན་ཀ་རྩ་བའི་ནམ་ཞག་རྒྱུན་མཐུད་ནས་བྱེད་དགོས་ཡ་གལ་ཆེན་པོ་རེད། དེ་མ་བྱུང་བ་ཡིན་པ་ཡིན་ན་ཡང་གསུམ་བཅུའི་དུས་དྲན་ཉིན་ཀ་ང་རང་ཚོ་འཛམ་བུ་གླིང་ཁྱོན་ཡོངས་སུ་ནང་ལོགས་ལ་ཡ་ལས་འགུལ་སྤེལ་དུས་ཙམ་པ་ས་ཆ་གཅིག་ནང་ལོགས་ལ་བོད་མི་ཁྱིམ་ཚང་གཅིག་ལས་མེད་པ་ནས་ཁྱིམ་ཚང་དེ་བོད་ཀྱི་རྒྱལ་དར་སྤེལ་བྱས་འཁྱེར་བྱས་ལས་འགུལ་ཅིག་སྤེལ་བ་ཡིན་པ་ཡིན་ན། ནམ་རྒྱུན་ང་ཚོ་གི་དངོས་ཡོད་གནས་ཚུལ་གྱི་ཐོག་ནས་ག་རེ་ཕན་གྱི་འདུག་ཞུས་ན། གསུམ་བཅུའི་དུས་དྲན་ཉིན་ཀ་ལས་འགུལ་སྤེལ། ཕྱི་ལོགས་ལ་ཐོན་བྱས་ལས་འགུལ་སྤེལ་བ་འདིས་ས་གནས་འདི་གི་མང་ཚོགས་ནང་ལོགས་ལ་ཡ་བོད་ཀྱི་གནད་དོན་ཐོག་ལ་ཡ་དྲིལ་བསྒྲགས་དང་གོ་རྟོགས་སྤེལ་ཐུབ་ཡ་དེ་དཔེ་ཤུགས་ཆེན་པོ་རེད་ཤག་ང་ཚོ་ནམ་རྒྱུན་དུ་བར་འགྲོ་དུས་ཙམ་པ་ཨིན་ཇི་དེ་འདྲས་ལ་ཡ་བོད་པ་ཡིན་ལབ་དུས་ཞེ་དྲག་ཧ་གོ་གི་མི་འདུག་གཞུག་གུ་ཁོང་ཚོ་སྐད་ཆ་བཤད་ཡོང་དུས་ཨ་ལས་སྔོན་མ་Free Tibet་བྱས་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་གྱི་འདུག་ངས་མཐོང་སོང་བྱས་ནས་ལབ་ཡོང་དུས་ཙམ་པ། འདི་འདྲས་འདི་འདྲས་བྱས་ནས་ལས་འགུལ་སྤེལ་བ་འདི་གི་གྲུབ་འབྲས་ཐོན་གྱི་ཡོད་པ་དང་གོ་རྟོགས་སྤེལ་ཐུབ་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་ཤག་སོང་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་མི་མང་ཚང་མ་ལོག་གི་མཉམ་ཞུགས་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་མ་གཏོགས་ཡང་ངས་དེ་རིང་འདིར་དམིགས་བསལ་དེ་འདྲས་ཅིག་འགྱུར་བ་གཏང་དགོས་འདུག་བྱས་ནས་ཞུ་ཐུབ་ཡ་འདྲ་བོ་དེ་འདྲ་གལ་མི་འདུག་ལགས། ལགས་སོ། མཁན་རིན་པོ་ཆེ་བཀའ་བསྟན། ད་ལྟ་ཅི། ཁྱེད་རྣམ་པ་ཚོ་གི་ཡང་ཅི་འདི་ལོ་གི་གསུམ་བཅུའི་དུས་དྲན་ནང་ལོགས་ལ་སྐབས་སུ་ཨ་ནི་ག་རེ་འདྲ་པོ་ཅིག་གནང་རྩིས་ཡོད། ཨ་ནི་ང་ཚོའི་གི་འདི་རྒྱང་སྲིང་སྐབས་སུ་གསུམ་བཅུའི་དུས་དྲན་ཉིན་མོ་དེ་རང་རེད་དེ་ཞུ་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ལ་ཅི་བོད་ནང་གི་གནས་སྟངས་ཐོག་ལ་ད་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་ཡོད་འདི་དེ་ཐོག་ལ་མ་ཅི་ཤེས་ལྡན་བྱས་པ་ན་ཅི་ག་རེ་འདྲ་པོ་ཅིག་གཟིགས་ཀྱི་འདུག་ལགས་སོ། ད་ང་ཚོ་ཆོས་ཚོགས་ཀྱིས་ད་མུ་མཐུད་དུ་གསུམ་བཅུའི་དུས་དྲན་གྲ་སྒྲིག་བྱས་བསྡད་ཡོད། ད་ལོའི་གསུམ་བཅུའི་དུས་དྲན་དེ་ལ་ང་ཚོས་ད་ལྟ་ཡུ་ཀེ་རེན་དེའི་དཀའ་ངལ་དེ་ལ་ང་ཚོས་ད་ལྟ་རྒྱལ་བཟང་རྒྱལ་ཁ་ཚང་ནས་གྲ་སྒྲིག་བཟོས་བསྡད་ཡོད། ངས་ཨ་ནི་ད་དེ་རིང་མི་ཁ་ཤས་ཅིག་ཡོང་གི་རེད། ང་ཚོས་ཡུ་ཀེ་རེན་ལ་དེ་འདྲ་བྱས་ནས་རྒྱབ་རྩ་བྱས་ནས་ཡུ་ཀེ་རེན་མི་ཁ་ཤས་ཅིག་དེ་འདྲ་ཞིག་ཡོང་གི། ང་གི་སློབ་མ་ཁ་ཤས་ཅིག་ཡོད་རེད། ཡུ་ཀེ་རེན་ནས་ཡིན་པ། ཁོང་ཚོ་དེ་འདྲ་ཞིག་ཡོང་གི་ཡིན་ས། ཨ་ནི་དེ་འདྲ་ཞིག་དེ་ང་ཚོས་ལས་འགུལ་མཉམ་དུ་སྤེལ་ལས་ཀའི་དེ་འདྲ་ཆགས་ཤིག་ཅིག་ཡིན། ཨ་ནི་དེ་སྔ་ཡང་དེ་འདྲ་བྱས་ཡིན། ད་རུང་ཡང་དེ་འདྲ་བྱས་ཡིན། ད་རུང་མུ་མཐུད་དུ་ཁོ་རང་དེ་གསུམ་བཅུའི་དུས་དྲན་དེ་མུ་མཐུད་དུ་ང་ཚོ་ཆོས་ཚོགས་ཀྱི་ངོས་ནས་དེ་འདྲ་བྱེད་ཡ་ཡིན་ཞེས་ཞུ་ཡ་ཡིན། ཨ་ནི་དེ་ལ་ངས་རྩོམ་ཅིག་བྲིས་ཡོད་དེ་དཔེ་ཉུང་ཉུང་ཅིག་ཡོད་དེ་མ་བཀླགས་ཆོག་པ་ཅིག་ཐུང་ཐུང་ཅིག་ཡོད་ན། ལགས་སོ། མགོན་སྐྱབས་དཔུང་གཉེན་མེད་པ་གཞིས་ལུས་ཀྱི་སྤུན་ཟླ། ལོ་ཟླ་ཉིན་མཚན་སྦྲེལ་ཞིང་རི་ཆེན་གྱི་འཕྲང་ནས། སྡུག་གི་མུན་པའི་ཁྲོད་ནས་ངུ་སྒོག་རང་ཟེར་དུས། སེམས་ལ་སུ་མེད་རྨ་ཁ་གསར་པ་ཞིག་བཟོས་སོང་། འགྱུར་མེད་སེམས་ཤུགས་རག་ཡག་གི་རི་རྒྱལ་ལས་བརྟན་ཅིང་། ལ་རྒྱའི་ཕུགས་བསམ་མ་གི་རྒྱ་མཚོ་ལས་ཟབ་པ། ཤ་རུས་གདུང་རྒྱུད་གཅིག་པའི་གདོང་དམར་གྱི་བོད་པ། ཆོལ་གསུམ་ཆིག་སྒྲིལ་གྱིས་དང་ཕ་ས་དེ་ཟིན་ཡོང་། རྒུད་པའི་ཕ་བསད་དགྲ་ལ་ཡ་ལན་ཞིག་མེད་པར། མི་རྒོད་ཕུ་ནུའི་ནང་ལ་མདུང་རྩེ་དེ་མ་བསྟན། གཞིས་ལུས་བོད་མི་རྣམས་ཀྱི་དཀའ་སྡུག་དེ་བསམ་ན། གལ་ཆེའི་གསུམ་བཅུའི་དུས་དྲན་ཉིན་མོ་དེ་མ་བརྗེད། རྒྱ་སྨུག་དར་ཟབ་འོག་གི་བླ་ཆེན་དང་མི་དཔུང་། མ་བཞུགས་གསུམ་བཅུའི་དུས་དྲན་བསུ་བ་རུ་ཕེབས་ཤོག་ཆོས་ཚོགས་མང་པོའི་བདག་པོ་མཁན་སྤྲུལ་དང་དགེ་བཤེས། ཐེངས་གཅིག་གསུམ་བཅུའི་དུས་དྲན་སྲུང་བརྩི་ལ་ཕེབས་ཤོག་ཆོལ་གསུམ་ཆིག་སྒྲིལ་ངང་ནས་དུས་དྲན་ལ་ཕེབས་ཤོག་ཆོས་ལུགས་རིས་མེད་ངང་ནས་དུས་དྲན་ལ་ཕེབས་ཤོག་དབུ་རང་འཐེན་འཁྱེར་མེད་པར་དུས་དྲན་ལ་ཕེབས་ཤོག་སྐྱ་སེར་མཆོག་དམན་མེད་པར་དུས་དྲན་ལ་ཕེབས་ཤོག་བོད་མིའི་སྐུ་ཚབ་ཆེད་དུ་དུས་དྲན་ལ་ཕེབས་ཤོག་སྐྱབས་བཅོལ་དྲན་གསོའི་ཆེད་དུ་དུས་དྲན་ལ་ཕེབས་ཤོག་རང་དབང་སླར་གསོའི་ཆེད་དུ་དུས་དྲན་ལ་ཕེབས་ཤོག་གཞིས་བྱེས་མཉམ་འཛོམས་ཆེད་དུ་དུས་དྲན་ལ་ཕེབས་ཤོག་ད་ཐེངས་ངས་2019་ལོ་དེ་འདྲ་ཞིག་ང་རང་སེམས་ཚོར་ཆེན་པོའི་ཐོག་ནས་ད་གསུམ་བཅུའི་དུས་དྲན་དེ་ཚང་མ་ལ་དཔེ་གལ་ཆེན་པོ་ཅིག་རེད་བཞག་དེ་འདྲ་ཡིན་དུས་ཙང་ནས་ལྷག་པར་དུ་ད་ནུབ་ཕྱོགས་པ་ལ་ད་ལྟ་བཞུགས་བསྡད་ལས་ཀ་བླ་མ་དང་དགེ་བའི་བཤེས་གཉེན་ཆོས་ཚོགས་དང་བཅས་དེ་འདྲ་མང་པོ་ཡོད་རེད། ང་དང་པོ་གསུམ་བཅུའི་དུས་དྲན་འགོ་བཙུགས་ལས་སྐབས་སུ་དོགས་པ་ཆགས་སོང་། ད་འདི་ཕལ་ཆེར་མི་མང་པོ་ཅིག་གིས་སྲིད་རེད་ཟེར་གི་ཡོད་རེད། གཅིག་ཟེར་ན་ང་སློབ་མ་དེ་ཚོ་དགའ་གི་མ་རེད་བསམ་པ་དེ་འདྲ་ཅིག་བྱུང་སོང་། ད་ང་སློབ་མ་ལ་བསྟུན་དགོས་རེད། མི་ལ་བསྟུན་དགོས་དུས་ཙང་ནས། གཞུག་མ་རེད་དེ་ཁོང་ཚོས་ངའི་ལས་ཀ་དེ་བདེན་པ་དྲང་པོ། ལྷག་པར་དུ་ཀ་ལི་ཧྥོར་ནི་ཡ་མི་དེ་ཚོ་དཔེ་མ་སྲིད་དེ་ཚོའི་སྐོར་ལ་དོ་སྣང་ཆེན་པོ་རེད་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་རྒྱབ་རྩ་ཤུགས་ཆེར་ཆེར་སོང་བས་ཆོས་ཚོགས་ཀྱི་མི་དེ་ཚོ་དཔེ་དགའ་བོ་བྱས། ད་ལྟ་ང་ཚོའི་གསུམ་བཅུའི་དུས་དྲན་མོན་ཊི་རེལ་གྱི་བོད་པ་གི་གྲོགས་པོ་ཚོགས་པ་ཟེར་ཡ་ཅིག་བཙུགས་ནས་ཁོ་རང་ཚོའི་ལས་འགུལ་མཉམ་དུ་སྤེལ་རྒྱུ་ལ་བཟོས་ནས་དེ་འདྲ་བཟོས་ཀྱང་ཡིན། དེ་འདྲ་ཡིན་དུས་ཙང་ནས་ཆོས་ཚོགས་ནས་འཐུས་ཤོར་རྩ་བ་ནས་འགྲོ་གི་མི་འདུག་ང་རང་གྲྭ་པ་ཅིག་ང་རང་ཚོ་ཚང་མ་བླ་མ་གྲྭ་པ་ཅིག་ཡིན་པའི་ཆ་ནས་ཚང་མ་བོད་ནས་འོང་རྒྱུ་རེད། བོད་ཀྱི་དཀའ་ངལ་དེ་ང་རང་ཚོས་ད་སྡིངས་ཆ་སྒང་ལ་སྐྱེལ་དགོས་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ལ། ང་ཚོས་དེ་ལས་མ་གཏོགས་གཞན་པ་གང་ཡང་ཕན་ཐོགས་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཚང་མས་དེ་འདྲ་ཐུགས་ལ་བཞག་རོགས་གྱིས་ཟེར་ཞུ་ཡ་ཡིན། ལགས་སོ། དེ་བརྩོན་འགྲུས་ལགས་སྐར་མ་གཅིག་རང་ཡོད། ཁྱེད་གསུམ་བཅུ་དུས་དྲན་ལ་རྒྱུན་ལྡན་བཞིན་བཞུགས་སྒར་ནས་ད་ཁྱེད་ངོ་རྒོལ་སྣེ་ཁྲིད་དང་འབྲེལ་བའི་ཐོག་ལ་དེ་འདྲའི་གི་སྲུང་བརྩི་ཅིག་ཞུ་འཆར་ཡོད་ན་ག་འདྲ་ཡོད་ན། རེད། ད་སོ་སོ་ཡིན་ན་ད་ལྟ་བར་དུ་གསུམ་བཅུའི་དུས་དྲན་ཐེངས་གཅིག་མ་ཆད་པ་མཉམ་ཞུགས་བྱས་ཡོད། ལྷག་པར་དུ་ང་རང་སྔོན་མ་བོམ་བེ་ལ་ཡ་མཐོ་རིམ་སློབ་གྲྭའི་ནང་སློབ་སྦྱོང་བྱས་པའི་སྐབས་ལ་ང་རང་གཅིག་པོ་བྱས་མཉམ་དུ་རྒྱ་གར་གྲོགས་པོ་འདི་མཉམ་དུ་ཁྲིད་བྱས་བོད་རྒྱལ་དར་འཁྱེར་བྱས་གོམ་བགྲོད་བྱེད་ཡ། མར་མེ་ཁྲོམ་སྐོར་བྱེད་ཡ་འདི་འདྲས་བྱས་མྱོང་། ད་ད་ལོ་དེ་རྡ་རམ་ས་ལ་ནང་ལ་ཡ་མི་མང་མཉམ་དུ་ ཨ་ནི་རྒྱལ་དར་འཁྱེར་བྱས་དེ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་ཡ་འདི་ཡིན། བྱས་ཙང་འདི་ང་རང་ཚོ་བོད་པ་ག་པར་ཡོད་པའི་ནས་ཅི་ཡག་གི་བོད་པ་གཅིག་མ་གཏོགས་མེད་པའི་ནས་ཚང་མས་ཀྱི་མཉམ་ཞུགས་བྱས་ནས་སྐད་འབོད་རྒྱག་ཡ་འདི་ད་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། ཨ་ནི་ང་རང་ཚོའི་ལས་འགན་ད་ག་རང་ཆགས་བསྡད་ཡོད་རེད། ལགས་སོ། ཐུགས་རྗེ་ཆེ། རྒྱ་གར་དུ་བཞུགས་པའི་བོད་ཀྱི་རྩོམ་པ་པོ་དང་བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས། ལྷོ་ཁ་ལི་ཧྥོར་ནི་ཡ་མོན་ཊི་རོ་འཇམ་དབྱངས་ཆོས་འཁོར་གླིང་གི་མཁན་རིན་པོ་ཆེ་སྐལ་བསྟན་མཆོག་ཨ་རིའི་ནིའུ་ཡོག་དང་ནིའུ་ཇེར་སི་ས་གནས་གཞོན་ནུ་ཚོགས་པའི་གི་ཚོགས་གཙོ་བཀྲ་ཤིས་ལག་བཟང་ལགས། ཁྱེད་རྣམ་པ་གསུམ་དེ་རིང་ང་ཚོའི་ལས་རིམ་ལ་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ།